Eastern State Penitentiary ཟེར་གི་འདུག་བ། Penitentiary ཟེར་ཡ་དེ་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སློབ་གསོའི་གི་བཙོན་ཁང་ཟེར་གྱི་ཡོད་རེད་བ། ཨ་ནི་མི་སེམས་ཁམས་མ་དུལ་བ་སྨྱོན་པ་ཆགས་ནས་ནག་ཉེས་བྱས་ཡོང་དུས་ཨ་ནི་དེ་ཚོ་གྲས་ལ་བཙོན་འཇུག་བྱས། ཁང་པ་དེ་ག་རང་ནང་ལ་བཙོན་ཁང་ནང་ལ་བཞག་བྱས་ཨ་ནི་སློབ་གསོ་སྤྲད་ས་གི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནི་འདི་བཙོན་ཁང་འདི་མིང་ལ་ Eastern State Penitentiary ཟེར་གྱི་འདུག་བ། ད་དེ་ཟེར་དུས་ག་ནས་ Eastern State ཟེར་ཡ་དེ་ཤར་ཕྱོགས་ལ་ཡོད་པའི་མངའ་སྡེ་ཟེར་བ་རེད། ད་དེ་ཤར་ཕྱོགས་ལ་ཡོད་པའི་མངའ་སྡེ་གི་མིང་ལ་ག་རེ་ཟེར་ན་ Pennsylvania། ཨ་ནི་འདི་ས་ཆ་དེ་མིང་ག་རེ་ཟེར་ན་ Philadelphia ལ་ཡོད་བསྡད་པ་རེད། ཨ་ནི་འདི་ཆགས་ས་གི་ས་དེ་ཨེ་ཀ་10་གི་ས་གཅིག་དང་། ས་སྟེགས་དེ་ཡང་ཏོག་ཙམ་ཅིག་ཡང་མཐོན་པོ་ཡོད་པའི་གི་ཨ་ནི་སྔོན་མ་ཞིང་ཁ་ཡིན་པའི་ farmland དེ་འདྲའི་ཅིག་སྒང་ལ་ས་དེ་ཆགས་བསྡད་ཡོད་པ་རེད། ཨ་ནི་བཙོན་ཁང་དེ་རྒྱབ་ཡག་གི་ཁང་པ་འགོ་ཚུགས་ཡག་དེ་1821་ལོ་ལ་འགོ་ཚུགས་པ་དང་། ཨ་ནི་ལོ་བརྒྱད་ཙམ་ཅིག་འགོར་ཤག་དེ་ནི་1829་ལོ་ནས་བཙོན་ཁང་དེ་བེད་སྤྱོད་བཏང་བའི་གི་གོ་སྐབས་ཐོབ་ཟིན་བྱུང་ཤག་ཨ་ནི་འདི་ནང་ལོགས་ལ་བཙོན་པ་བཞག་ཡག་དེ་ཚོ་ཨ་མེ་རི་ཀ་ཙམ་མ་ཡིན་པ་ worldwide ཟེར་དུས་ག་ནས་འཛམ་བུ་གླིང་གི་ཅིག་མི་ཉེན་ཁ་ཆེན་པོ་མི་ཚབས་ཆེན་པོ་དེ་འདྲས་ཨ་མེ་རི་ཀ་ལ་འཛིན་བཟུང་བྱས་ཡོད་པའི་སྐབས་དེ་ལ་ཨ་ནི་བཙོན་འཇུག་བྱེད་ས་རེད་ཤག་ཨ་ནི་འདིའི་ནང་ལོགས་དེ་ལ་ཡ་ང་ཏོག་ཙམ་དེ་རིང་ལྟ་ཡོང་དུས་ག་ནི་ཁང་པ་དེ་ཚོ་ཧང་སང་ཡག་གི་ཞེད་སྣང་ཚ་བོ། ཨ་ནི་སྒེའུ་ཁུང་ཟེར་ན་ཐོག་ཁ་དེ་ཡོད་ས་ཆུང་ཆུང་ཅིག་མ་ཞིག་མི་འདུག་ཨ་ནི་ལྕགས་ཀྱི་ཉལ་ཁྲི་ཅིག་འདུག་ཨོ་ད་དེ་འདྲའི་ཅིག་གི་ནང་ལོགས་ལ་དེ་ནི་ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ། ད་དུག་ལོག་དུས་ཚོད་ཚེ་ཁོའི་ལྷམ་གོག་དེ་བ་ནག་རང་འདུག་བ། འོ་དེ་འདྲའི་ཅིག་གི་དུག་ལོག་གཅིག་རང་ཁང་པ་གཅིག་རང་ནང་ལོགས་ལ་དེ་ནི་ཡུན་རིང་པོ་ཞེ་པོ་ཅིག་ལ་བསྡད་དགོས་འདུག་བ། ད་དེ་འདྲའི་ཅིག་ལ་ཡུན་རིང་པོ་བསྡད་ཡོང་དུས་ག་ནས་ཨ་ནི་གལ་སྲིད་བཙོན་ནས་གྲོལ་ཡོང་བ་ཡིན་ན་ཡང་མར་ཐར་ཡོང་བ་ཡིན་ན་ཡང་སོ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 ་ལ་ངོ་མ་ཤེས་མཁན་དེ་འདྲ་འདྲ་བོ་ཅིག་དཀའ་ངལ་དེ་འདྲའི་ཆེན་པོ་ཅིག་གི་སེམས་དང་ཨ་ནི་ཅིག་ལུས་ཁམས་ཚང་མ་ལ་དེ་ནི་དཀའ་ངལ་ཆེན་པོ་ཅིག་ཡོང་བའི་གི་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ཨ་ནི་འདི་བཙོན་ཁང་དེ་ཁོ་རང་ཚོ་གི་ཌི་ཛའིན་ཟེར་དགོས་རེད། བཟོ་ལྟ་ཟེར་དགོས་རེད། བསམ་བློ་ཞེ་པོ་ཅིག་བཏང་ནས་དམག་མི་ཉུང་ཉུང་ཅིག་གི་ལག་འཁྱེར་ཡག་ཨ་ནི་ཁང་པའི་བཟོ་ལྟ་སིལ་དང་དོ་ག་རང་རེད། ད་ལྟ་ང་ཡོད་བསྡད་པའི་སྤྱི་དམངས་རྡོག་རྡོག་དེ་ནང་ལ་ཡོད་རེད། ཨ་ནི་དམག་མི་ཚོ་ཡང་དེ་ནང་ལ་བསྡད་ནས་དེ་ནང་ལོགས་ནས་ཨ་ནི་བཙོན་ཁང་ཚང་མ་ནང་ལོགས་ལ་རྒྱུག་ཆོག་ཆོག་འགྲོ་ཆོག་ཆོག་སྟབས་བདེ་བོ་ཞེ་པོ་ཅིག་ཨ་ནི་བཙོན་ཁང་ཟེར་བ་རེད། དེ་འདྲའི་སྦུག་དོང་རེའི་ནང་ལོགས་ལ་བཙོན་ཕམ་གྱི་རིགས་མ་འདྲ་བ་མ་འདྲ་བ་ད་ཉེས་པ་གི་ཐོག་ནས་ཟེར་དགོས་ཡོད་ད། ཨ་ནི་དེ་ག་ནང་བཞིན་གྱི་བཙོན་པ་ནད་པ་ཡོད་རྒྱུ་ཡིན་ན་ནད་པ་བཞག་ས། སྨན་བཅོས་བྱེད་ས་གི་ལོགས་ཀ་ཨ་ནི་དེ་ག་ནང་བཞིན་གྱི་སྲོག་ཐོག་བཏང་དགོས་པའི་གི་བཙོན་པ་ཡིན་ན་སྲོག་ཐོག་བཏང་ས་གི་ཁང་པ་ལོགས་ཀ་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ཅིག་བཙོན་པ་སྡེབ་ཏུ་བཅུག་སྡེབ་གཅིག་ལ་བཅུག་དགོས་པའི་ཁང་པ་དེ་འདྲའི་རེ་རེ་ནང་ལ་བཙོན་པ་120་ལས་30་དེ་འདྲ་བཅུག་གི་ཡོད་ཟེར། ཡི་གེ་སྒོ་ཡི་ག་ལ་བརྒྱབ་བཞག་འདུག་དེ་འདྲའི་ཁང་པ་ཆུང་ཆུང་རེ་རེ་ནང་ལ་མ་ཟད་པའི་ར་ལུག་བདའ་བ་ནང་བཞིན་ཅིག་བདའ་གི་ཡོད་པའི་ལོ་རྒྱུས་རེད་ཤག་ཧང་སང་ཡག་གི་དྲ་ཅིག་སེམས་པ་སྐྱོ་བོ་ཅིག་དང་ཡ་མ་བོ་ཅིག་ད་ང་རང་དེའི་ནང་ལོགས་ལ་ཡ་བསྡད་ནས་ཤིང་གི་རྐུབ་བཀྱག་སྒང་ལ་བསྡད་ནས་བསམ་བློ་བཏང་ཡོང་དུས་གལ་སྲིད་ང་རང་བཙོན་པ་ཡིན་ན་མ་ཤི་བར་དུ་འདི་ནང་བསྡད་དགོས་ཀྱི་ཡོད་ན་དེ་ཚོར་བ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ནས་བསམ་བློ་ཞིག་བཏང་ཡོང་དུས་ཧང་སང་ཡག་གི་ད་དེ་དངོས་གནས་དྲང་གནས་ཀྱི་སེམས་མ་ཐུབ་པའི་བློ་ཡུལ་ལས་འདས་པའི་དེ་འདྲ་ཅིག་གི་ཚོར་བ་དེ་འདྲ་ཅིག་བྱུང་སོང་། ཨ་ནི་བཙོན་པ་ཡང་ཏོག་ཙམ་ཅིག་ཉེས་པ་ཆུང་བ་དེ་ཚོ་ཅིག་ཁ་ཉན་པ་དེ་ཚོ་ཡང་ཁོ་རང་ཚོ་ལ་དམིགས་བསལ་གྱི་ལུས་རྩལ་རྩེ་ས་གི་ས་ཆ་ཡང་འདུག་ཨ་ནི་དེ་ནས་ཕར་གཟིགས་དང་རྣམ་པ་ཚོ་གཟིགས་ཐུབ་ཀྱི་རེད། ཕ་གི་སྒོ་འགྲམ་དེ་ལ་པར་ཅིག་འདུག་གཟིགས་ཨ་རྣམ་པ་ཚོ། འོ་དེ་ལྟ་ཟེར་གྱི་འདུག་པ། དེ་བ་རང་འདུག་བྱས་ནས་ལུས་རྩལ་རྩེ་བྱས་མཐའ་ནས་དམག་མི་གིས་བསྐོར། ཨ་ནི་འདུག་བྱེད་ཀྱི་ཡོད་པའི་ལོ་རྒྱུས་རེད་ཤག་ཨ་ནི་ཡ་གི་ཐོག་ནས་ཁོ་རང་ཚོ་བཙོན་པ་ཚོ་ལ་ལྟ་རྟོག་བྱེད་མཁན་དམག་མི་ཚོ་ཡ་གི་ནས་ལྟ་ནས་མཚན་ལ་གློག་བརྒྱབ་པ་དང་། ཉིན་གུང་ནས་མར་ལྟ་བ་དང་ད་དེ་འདྲ་ཡར་མར་འགྲོ་གི་ཡོད་ན་ཨ་ནི་དམག་མི་ཚོ་དེ་འདྲའི་ཟེར་བ་རེད། སྒོ་ཆུང་ཆུང་ཞིག་འདུག་དེ་ནས་ཡར་ཐོག་ཁ་ལ་འགྲོ་ས་དེ་ཚང་མ་འདུག་བ། ཨ་ནི་བཙོན་པ་གི་དུག་ལོག་ད་དེ་ཚོ་གོན་གྱི་ཡོད་པ་དང་། ཨ་ནི་ནག་ཉེས་ཆེ་ཡ་ཆེ་ཡ་དེ་ཚོ་རྐང་པ་གཉིས་ལ་ལྕགས་ཐག་སྐེད་པ་ལ་ཡང་ལྕགས་ཐག་ལག་པ་གཉིས་ལ་ལྕགས་ཐག་ཨ་ནི་རྐང་པ་ལག་པ་སྐེད་པ་དེ་ཚོ་ཚང་མ་ཕར་སྡེབ་གཅིག་ལ་ཡང་བསྡམས་ཡོང་དུས་གོམ་པ་ཡང་ཡག་པོ་སྤོ་ཡ་མི་འཇུག་ལག་པ་ཡང་ཐུག་ཐུག་བཏང་ཡ་མི་འཇུག་ད་དེ་འདྲའི་གི་ཅིག་ཉམ་ང་པོ་བྱས་ནས་བསྡད་དགོས་ཡ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་སོ་སོས་སོ་སོ་ལ་བདག་པོ་རྒྱག་མ་ཐུབ་ནས། ཨ་ནི་སོ་སོས་སོ་སོ་ལ་ལམ་སྟོན་ཡག་པོ་མ་བྱུང་ནས། སོ་སོས་སོ་སོའི་སེམས་པ་དེ་མནན་མ་ཐུབ་ནས་ད་དེ་འདྲ་ཆགས་ཀྱི་ཡོད་དུས། ཨ་ནི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚོ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་བསྡད་ཀྱི་ཡོད་རེད། ག་ས་ག་ལ་ཡོད་རེད། ཨ་ནི་ལུང་པ་གི་སྒྲིག་འཛུགས་སྲུང་ཡ། ལུང་པ་གི་ཁྲིམས་དང་མ་འགལ་བ་ཤིན་ཏུ་ནས་གལ་ཆེན་པོ། གལ་སྲིད་བཙོན་ཁང་འདི་ཚོ་ནང་འདི་འདྲའི་འདྲ་བོ་ཞིག་ནང་སླེབས་སོང་བ་ཡིན་ན། ཧང་སང་ཡ་གི་དང་གནས་དྲང་གནས་ཀྱི་བློ་ཡི་ཡུལ་ལས་འདས་པ་ཅིག་གི་ད་སྡུག་བསྔལ་མྱོང་མ་སྲིད་པ་མ་རེད། དེ་ཡིན་དུས་དེ་རྣམ་པ་ཚོ་ལ་དེ་ཚོ་བརྙན་ཐུང་འདི་ཡི་བརྒྱུད་ནས་གོ་བ་གོ་དོན་ཅིག་སྤྲད་ཐུབ་ན་བསམ་པའི་རེ་བ་དང་སྨོན་འདུན་བྱས་ནས། Tibetan NY ཨེ་འདྲ་གི་ད་རིང་ངས་དཀའ་ལས་བརྒྱབ་ནས་གནམ་གཤིས་གྲང་མོ་འདི་ཡི་ནང་ལོགས་ལ་ཐག་རིང་པོ་དེ་འདྲ་ཅིག་ལ་ཨ་ནི་པར་བརྒྱབ་ནས་སླེབས་བསྡད་ཡོད། སྤྱིར་བཏང་འདི་ད་པར་ནང་སྲིད་ཀྱི་འདུག་བ། དེ་མིན་དེ་ད་སེམས་པ་སྡུག་བསྔལ་ནང་འདུག་བ། ད་དེ་འདྲ་ཡོང་གི་རེད་ཟེར་གོ་བ། ཨ་ནི་འདི་བཙོན་ཁང་འདི་ད་ད་ལྟ་བཙོན་ཁང་མ་རེད། ད་ད་ལྟ་ང་ཚོ་འདི་བཙོན་ཁང་འདི་ཨ་ནི་ཅིག་འགྲེམས་སྟོན་ཁང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་སྔོན་མ་འདི་ནང་ལོགས་ལ་དེ་ནི་ཨ་རི་གི་གློག་བརྙན་དང་གཞས་པ་གཞས་མ་གྲགས་ཅན་ཚོ་གི་ལྟད་མོ་ཡང་མང་པོ་ཞིག་འཁྲབ་ཚར་ཤག་ད་དེ་ནི་མར་ཕྱི་ལོགས་ལ་ཐོན་ཡོང་དུས། ཨ་ནི་ད་ལྟ་ང་འདི་ཟུར་དེ་ལ་ཨ་ནི་ཡང་ཅིག་འགྲེམས་སྟོན་ཅིག་འདུག་དེ་རང་ཚོད་འདུག་གི། ད་1970་ནང་གི་བཙོན་པ་གི་ཚད་གཞི་དེ་ག་ཞིག་ཡོད་པ་དང་། 2015་ལོ་གི་ཚད་གཞི་དེ་ཧང་སང་ཡ་གི་ཚད་གཞི་མཐོན་པོ། བཙོན་པ་ཤིན་ཏུ་ནས་མང་པོ་ཆགས་ཡོད་པའི་ལོ་རྒྱུས། ད་དེ་འདྲའི་ཅིག་རེད་འདི་ཤག་པར་རིས་ཀྱི་ཐོག་ནས་མཐོང་ཡ་འདུག་ཧང་སང་ཡ་གི་ཚད་གཞི་བརྒལ་འགྲོ་གི་འདུག་དངོས་གནས་བྱས་ན་ད་དེང་སང་དྲ་རྒྱ་རེད། ཚན་རིག་པ་རེད། ཚང་མ་ཡར་རྒྱས་འགྲོ་དང་འགྲོ་བཞིན་པ། མི་དེ་ཚོ་ལ་ཨེ་ཇུ་ཀེཊ་ཟེར་དགོས་རེད། སློབ་སྦྱོང་ཡོད་དང་ཡོད་བཞིན་པའི་གི་སྐབས་རེད་དེ། ཡིན་ན་ཡང་བཙོན་པ་དེ་ཉུང་རུ་རྩ་བ་ཉིད་ནས་མ་འགྲོ་ནས་མང་རུ་འགྲོ་བསྡད་པ་དང་། ཨ་ནི་སྡུག་བསྔལ་མྱོང་དང་མྱོང་བཞིན་པ་དེ་འདྲ་རེད་ཤག་དེ་ཡིན་དུས་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་གི་དོན་དག་ཆུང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 ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བིག་ཌིལ་ཟེར་གི་རེད་བ། ཨིན་ཇི་གི། ཨ་ནི་ཚབས་ཆེན་པོ་དང་གནད་འགག་ཆེན་པོ་མ་བརྩིས་ནས་ཨ་ནི་སོ་སོའི་སེམས་པ་ནེམ་ཡ་དེ་གལ་ཆེན་པོ། ཨ་ནི་སློབ་སྦྱོང་བྱས་པ་ཡིན་ན་འགྲོ་སོང་ཆུང་ཆུང་ལ་བྱེད་རྒྱུ་ཡོད་པ། བཙོན་ཁང་ནང་ལ་འགྲོ་ཤོར་ན་འགྲོ་སོང་ཧང་སང་ཡ་གི་ཆེན་པོ་ཨ་རི་གཞུང་གིས་ཡང་བཏང་དགོས་ཀྱི་ཡོད་པ། ད་དེ་ཚོ་དེ་ཡིག་ཐོག་ནས་མཐོང་ཡ་ཡོད་པ། གལ་སྲིད་ཁྲིམས་འགལ་བྱས་ནས་ནག་ཉེས་བྱས་རྗེས་ཆགས་སོང་ན། དེ་མི་དེ་ལ་ཨ་ནི་གཞུང་དང་སྒེར་གྱི་ཡང་ཨ་ནི་ལས་ཀ་སྤྲད་ཀྱི་མེད་པ། ལས་ཀ་མ་སྤྲད་པ་ལ་བྱུང་ནས་ཨ་ནི་དངུལ་མ་རག་དུས་ཨ་ནི་ཁང་པ་ཡང་མ་རག་པ། དེ་ནས་ཁང་པ་མ་རག་པ་མ་ཚད་པའི་ལུང་པ་དེ་གི་ཨ་ནི་སྲིད་འཛིན་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་པ་གདམ་དགོས་དུས་ཨ་ནི་འོས་ཤོག་ཡང་བླུག་ཡ་མེད་བསྡད་པ། ཐོབ་ཐང་མེད་བསྡད་པ། ད་དེ་འདྲའི་ཅིག་གི་དཀའ་ངལ་མང་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་བཙོན་པ་ཆགས་སོང་ན་དུག་གི་དུག་སྦྲུལ་གྱི་ཁ་ནང་ལ་སླེབས་སོང་བ། ནག་ཉེས་ཆགས་སོང་ན་ཨ་ནི་ཐར་ས་ཁྱོན་ནས་མེད་བསྡད་པ། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། དེ་ནི་ད་ཅིག་སོ་སོ་གི་རང་དབང་གང་ས་ཅིའི་ཐོག་ནས་མེད་བསྡད་པ། ད་དེ་འདྲའི་དགའ་བོ་ཉེ་བོ་ཡང་ལག་འགྲོ་ཡ། ད་དེ་འདྲའི་ཅིག་གི་སྡུག་བསྔལ་ཡོང་བསྡད་ཀྱི་འདུག་དེ་ཡི་དུས་ག་ནས་དེ་ནི་དེ་ཚོའི་སྐོར་ལ་ཧང་སང་ཡ་གི་གཟབ་གཟབ་བྱེད་དགོས་ཡ། གང་ཡིན་ཟེར་ན་ང་ཚོའི་མི་ཚེ་ཟེར་ཡ་དེ་གཅིག་ལ་མ་གཏོགས་ཀྱི་སྐྱེ་བ་ཕྱི་མ་ཡོད་རེད་ཟེར་བ་ག་བར་མ་གཏོགས་ང་ཚོས་མཐོང་ཐུབ་ཡོད་མ་རེད། ད་དེ་ཡིན་དུས་ག་ནས་མཐོང་ཐུབ་ཡ་དེ་ཚེ་འདི་ཡིན་དུས་ཚེ་འདི་ལ་དོ་སྣང་ཤིན་ཏུ་ནས་ཆེན་པོ་བྱེད་དགོས་ཡ། གལ་ཆེན་པོ་བྱེད་དགོས་ཡ། ད་ཡིག་ཐོག་ནས་ཟེར་གྱི་འདུག་བ། ཁང་པ་རག་ལོ་མ་རེད། དེ་བྱས་ན་ཧོམ་ལེས་ཆགས་ལོ་རེད། ལས་ཀ་རག་ཡོད་མ་རེད། ད་དེ་འདྲ་ཅིག་ཚང་མ་ཡིག་ཐོག་ནས་བསྟན་འགྲོ་གི་འདུག་དེ་ཚོ་ཚང་མ་ངས་པར་བརྒྱབ་ནས་རྣམ་པ་ཚོར་བསྟན་ཐུབ་ཡ་ཅིག་ཡོད། ཨ་ནི་ཕ་གི་སྟེང་མཐོང་གི་འདུག་བ། དུག་ལོག་གཅིག་རང་གོན་དགོས་པ། ལག་པ་ལ་ལྕགས་ཐག་བྱས་ནས་བཞག་དགོས་པ། ད་དེ་གཟིགས་དང་། 1900་ནས་ཡར་ལ་བཙོན་པ་ཨ་མི་རི་ཀའི་ནང་ལོགས་ལ་ཨ་ནི་ཡར་ཚད་གཞི་དེ་ཡར་མར་ཡར་མར་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེ་ནི་ཡར་ཡར་ཕེབས་ཡོང་དུས་གཟིགས་དང་། 1970་ནང་ཐམ་པའི་ལོ་དེ་ལ་ཨ་མི་རི་ཀའི་ནང་ལོགས་ལ་ད་མི་རིགས་དཀར་པོ་གི་མི་རིགས་ནག་པོ་གི་ཚད་གཞི་དེ་41་བརྒྱ་ཆ། ཨ་ནི་མི་རིགས་སྤེ་ནིཤ་གི་རིགས་ཚད་གཞི། ཨ་ནི་མི་རིགས་དཀར་པོ་གི་ཚད་གཞི་དེ་50་51། ད་དེ་འདྲའི་ཚང་མ་དེ་ནང་བཏོན་འདུག་འདུག་བ། ཕྱི་གསལ་ནང་གསལ་བྱས་ནས། ཨ་ནི་གཟིགས་དང་། ད་དེ་ནས་ཕར་ཕར་སླེབས་ཡོང་དུས་ག་ནི། 2020་ཐམ་པའི་གི་ལོ་དེ་ལ། 20་མ་རེད་དགོངས་དག་2000་ཐམ་པའི་ལོ་དེ་ལ་ཧང་སང་ཡ་གི་ཚད་གཞི་མཐོན་པོ་ཆགས་འདུག་བ། བཙོན་པ་དེ་ནག་ཉེས་བྱེད་མཁན་མེད་དེ། ཨ་ནི་2010་ལོ་ལ་དེ་ལས་ཀྱང་མཐོ་བ་ཆགས་འདུག་བ། ད་2020་ཐམ་པའི་གི་ལོ་ཀོ་ཝིཌ་19་གི་སླེབས་བསྡད་པའི་སྐབས་དེ་ཚོ་ལ་ནི་དངོས་གནས་དྲང་གནས་ཀྱི་ད་ཚད་ནི་མཐོན་པོ་ཞེ་པོ་ཆགས། ཨ་ནི་འདི་མི་རིགས་ནག་པོ་གི་ཚད་གཞི་39་དང་སྤེ་ནིཤ་གི་དེ་ཚད་གཞི་20། ཨ་ནི་ཨ་དར་ཟེར་ནི་མི་རིགས་གཞན་དག་མ་འདྲ་བ་དེ་དགུ། ཨ་ནི་མི་རིགས་དཀར་པོ་དེ་ལ་35་འདྲ་བོ་ཅིག་ཆགས་འདུག་བ། ད་དེ་འདྲའི་ཅིག་གི་ཨ་མི་རི་ཀ་ནང་ལོགས་ལ་ནག་ཉེས་བྱེད་མཁན་གྱི་བཙོན་པ་དེ་ཅིག་ཧང་སང་ཡ་གི་ཚད་ཀྱི་མཐོན་པོ་ཆགས་བསྡད་འདུག་དེ་ཟེར་དུས་ད་ང་ཚོ་གི་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་ང་ཚོ་ཡང་དུས་ཚོད་གྲས་ལ་ཆུད་མ་སྲིད་པ་མ་རེད་ཤག་ད་བརྒྱ་ཆ་འདྲ་བོ་ཅིག་བརྩིས་ཡོང་དུས་ཨ་མི་རི་ཀ་ནང་ལོགས་ལ་བསྡད་བསྡད་པའི་མི་རིགས་ཟེར་དགོས་རེད། མི་ཟེར་དགོས་རེད་པ། བརྒྱ་ཆ་བརྩིས་ཡོང་ན་བརྒྱ་ཆ་ 70་ཐམ་པ་བཙོན་ལ་འགྲོ་མ་མྱོང་མཁན་ནག་ཉེས་བྱེད་མ་མྱོང་མཁན་མི་ཡོད་མ་རེད་ཟེར། ད་དེ་བཙོན་ཁང་ནང་ལོགས་ནས་དཔེ་མ་སྲིད་པའི་ཡིག་ཐོག་ལ་བཀོད་བཞག་འདུག་གསལ་པོ་ཞེ་པོ་མཐོང་བསྡད་ཀྱི་འདུག་དེ་འདྲའི་ཆགས་འདུག་བརྒྱ་ཆ་30་ཙམ་ཅིག་མ་གཞི་ད་མི་དངོས་གནས་དྲང་གནས་ནས་ཡག་པོ་ཅིག་མི་འདུག་ཨ། དེ་ཡིན་དུས་ད་ང་ཚོ་དེ་འདྲའི་གི་གྲས་ལ་ཚུད་མ་སྲིད་པ་མ་རེད། ཚུད་མ་ཚུད་པ་ཐབས་ཤེས་གནང་རོགས་གྱིས། ངས་ཡང་ནས་ཡང་དུ་ད་ཅིག་ཞུས་པ་ཡིན། ད་དུང་ཞུ་གི་ཡོད། ད་དེ་འདི་གཟིགས་དང་། འདི་མི་སྲོག་ཐོག་བཏང་ཡིན་ས་གི་death row། ད་སྲོག་ཐོག་བཏང་ས། འདི་བཙོན་ཁང་འདི་ནང་ལ་བཞག་ཚར་རྒྱུ་མི་ཚང་མ་མཐའ་མའི་མཐའ་སྡོམ་ཟླ་བ་ག་ཚོད་ཞིག་བསྡད་དགོས་པ་ཡིན་ན་སི་ཡ་རམ། ད་དེ་པར་ཡོད་པ་དེ་མི་ནག་ཉེས་ཆེན་པོ་ཅིག་ཡིན་པ་ཐག་ཆོད་རེད་འདུག་བ། གཟིགས་དང་། ཨ་ནི་དེ་ནི་ཡར་ཡང་དེ་ད་ད་ལྟ་ལྟད་མོ་ལྟ་ས་ན་ཁོ་རང་ཚོ་གི་སྒོ་དེ་ལ་འགྱིག་གི་དེ་འདྲའི་བཙོན་པ་གི་དངོས་གནས་བྱས་ན་དེ་ལ་ལྕགས་ཡོད་རེད་བ། ལྕགས་ཀྱི་ཚབ་ལ་འགྱིག་འདྲ་བོ་ཅིག་འདུག་བ། ད་དེ་འདྲའི་འདྲ་ཅིག་ད་ལྟ་ལྟད་མོ་ལྟ་ཡ་བཟོས་ཤག་དེ་གསང་སྤྱོད་ཅིག་འདུག་བ། ལྕགས་རྐུབ་ལྕགས་ཅིག་འདུག་བ། དེ་མ་གཏོགས་མི་འདུག་བ། གསང་སྤྱོད་བཏང་ད་ག་རང་བསྡད། དེ་ནི་དུས་ཚོད་ཚང་ཡིན་དུས་དེ་ནི་མར་ཁྲིད། ཨ་ནི་ཁོ་ཚོ་སྲོག་ཐོག་བཏང་ནས་བསད་འགྲོ་གི་ཡོད་རེད་བ། འོ་དེ་འདྲ་རེད་ཤག་དེ་ནི་དེའི་ནང་ལོགས་ལ་ད་སྤྱིར་བཏང་སྒྲ་སྙན་པོ་འདྲ་བོ་ཅིག་བཏང་ནས་བཞག་བཞག་འདུག་དེ་སྔས་མ་དེ་འདྲ་བཏང་གི་ཡོད་ས་རེད། ད་སྲོག་ཐོག་བཏང་ཡིན་དུས་ཁོ་ཚོ་སེམས་པ་སྐྱིད་པོ་ཡོད་མ་རེད་བ། ཨ་ནི་ཁོ་རང་ཚོ་ལ་ཡང་སྐྱིད་པོ་ཏོག་ཙམ་ཅིག་བསྡད་པའི་རིང་དུ་ཡིན་ཡ་ལ་སྒྲ་སྙན་པོ་དེ་འདྲ་བཏང་བསྡད་ཀྱི་འདུག་ཨ་ནི་གང་འཚམ་ཡིན་ན་སྒོ་རྡུང་ཁྲིད་ཡོང་། དེ་ནི་ཁོ་ཚོ་བསད་འགྲོ་གི་ཡོད་རེད། འོ་ད་འདི་death row གི་yard ཟེར། ད་འདི་བསད་ས་ངོ་མ་འདི་ཁང་པ་དེ་ཚོ་རེད་འདུག་བ། འདི་མ་འདི་ཁང་པ་ལུག་ཅོག་དེ་ཚོ་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ད་བསད་ཚར་ཡོད་ས་རེད། དེ་ཕྱིས་སུ་ད་མི་མང་པོ་བསད་ཚར་རྒྱུ་ཁང་པ་རེད། ད་དེ་ཚོ་ནམ་ཞིག་འཁོར་དུས་ད་ཁོང་ཚོ་ཞེ་པོ་ཞེ་པོ་དེ་ལྟ་བུ་ཅང་མི་འདུག་ཚང་མ་འཐོར་ནས་ཞིག་ཚར་འདུག་བ། འོ་ད་དེ་འདྲ་འདྲ་ཅིག་རེད་དེ་འདུག་ད་དེ་ནི་ཕར་ཕར་གཟིགས་དང་། ཧང་སང་ཡག་གི་ད་དེ་ཚོ་ཡིད་སྐྱོ་བའི་གནས་ཚུལ་ཅིག་དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་ས་ཅིག་རེད་ཤག་ཨ་ནི་སྤྱིར་བཏང་དེ་འདྲའི་ལྟད་མོ་ཐོག་ལ་ཕེབས་དུས་ག་ནི་སོ་སོ་རང་ཀེ་རེག་ཊར་ནང་ལོགས་ལ་ཨིན་ཇིས་ཀེ་རེག་ཊར་ཟེར་གྱི་འདུག་བ། དེ་འདྲའི་ཉམས་མྱོང་གི་ཚོར་བ་དེ་ཅིག་ལེན་ཐུབ་ན། ཨ་ནི་དེ་གི་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོང་སྲིད་ཀྱི་རེད་བསམ་གྱི་ཡོད་རེད། ད་གཟིགས་དང་དེ། ད་དེ་ཚོ་ག་རེ་ཡིན་ན་ཧ་གོ་མ་སོང་། འོང་ད་འདི་ཚོ་དེ་འདྲ་ད་ང་རྙིང་པ་རེད་འདུག་བ། ད་དེ་འདྲ་འདུག་གི་འདུག་གི་གནམ་གཤིས་གྲང་མོ་ཞེ་པོ་འདུག་དེ་ནང་ལོགས་ལ་ཧང་སང་ཡང་གྲང་མོ་འདུག་ཨ་ནི་སྤྱི་དམངས་དེ་ལ་ཡང་ཕར་འཇོག་གི་འདུག་ན་ཁོ་ཚོ་གི་གློག་གི་ལྕགས་ཐབ་མེ་ཤི་བཏང་ཞིག་ཡང་མེད་དེ་ལ་གཟུགས་པོ་ཚ་བོ་བཟོ་ས་གི་གོ་སྐབས་ཤིག་འདུག་ད་དེ་གི་རིན་ཧའུ་སི། གི་རིན་ཧའུ་སི་ད་རྣམ་པ་ཚོ་མཁྱེན་གྱི་རེད་བ། ཉི་མའི་དྲོད་ཀྱི་ཁང་པ་བཟོས་ཤག་སྒང་ཚང་མ་ཤེལ་སྒོ་རེད་བ། ཉི་མའི་དྲོད་ཤར་གྱི་ཡོད་ར། སྒོ་རྒྱབ་དེ་དེ་ཚ་བོ་ཆགས་ར། དེ་ནང་ལོགས་ལ་ཨ་ནི་ཁོང་ཚོ་གི་སི་ཌིང་བྱས་ནས་སོན་བཏབ་བྱས་ཚལ་ཞིང་བཏབ་ཡག་གི་ཆེད་དུ་འགོ་ཚུགས་ས་དེ་འདྲ་བྱས། ད་འདི་ནང་ལོགས་ལ་ཨ་ནི་མི་དཔེ་མ་སྲིད་པའི་ཡང་ཉེས་པ་ཆེན་པོ་དེ་ཡང་བུད་མེད་ལོ་12་དང་11་13་འདི་འདྲ་ལ་བཙན་གཡེམ་རྐྱང་རྐྱང་བྱས་ནས་བསད་ནས་གཡུག་བསྡད་མཁན་གྱི་མི་གཅིག་དེ་ལོ་རྒྱུས་མི་དེ་གི་པར་ད་ག་རང་རེད། ཁོ་རང་གི་པང་པང་དེ་ལ་ཕྲུ་གུ་ཆུང་ཆུང་ཞིག་འདུག་དེ་ཁོ་རང་གི་ཚ་མོ་རེད་ཟེར་གྱི་འདུག་དེ་ཚ་མོ་དེ་གིས་ཁོ་རང་གི་ད་ཨ་ཁུ་ཡིན་ན་ཨ་ཞང་ཡིན་ན་དེ་གི་ལོ་རྒྱུས་དེ་ཧ་གོ་ནས་ཨ་ནི་ལོ་རྒྱུས་དེ་ཡར་གཞུང་ལ་ཡར་སྤྲད་ནས་ཨ་ནི་ཁོ་རང་ཚོ་འཇུ་བྱས་རེད་ཟེར། མཐའ་མའི་མཐའ་སྡོམ་ལ་སྲོག་ཐོག་བཏང་འདུག་ཁོ་རང་། ཨ་ནི་འདི་ཡང་འདི་ནང་ལོགས་ལ་བཙོན་པ་ཟེར་བ་རེད་ཞེ་ན་ཚ་བོ་གཅིག་བཞག་འདུག་བ། དེ་ཁོ་རང་གི་དེབ་ནང་ལོགས་ལ་ཨ་ནི་ཊ་རན་སི་ཕོམ་དེ་འདྲས་ཀྱི་རི་ཀོར་ཌིང་བྱེད་ཡག་གི་ཌི་ཝའི་སི་བཞག་འདུག་བ། ཨ་ནི་འདི་མི་དེ་བཙོན་ཁང་འདི་ནང་ལོགས་ནས་ཐར་མཁན་ལོ་རྒྱུས་ནང་ལ་ཁོ་རང་བྱུང་བ་རེད་ཟེར། 1945་ནང་ལ་ཊ་ནལ་ཨེ་སི་ཀེབ་བྱས་ནས་ཁོ་རང་ཐོན་རེད་ཟེར་བ་གི་ནང་ལོགས་ནས་གསང་སྤྱོད་ཀྱི་གཅིན་པ་དང་བཙོག་པ་འགྲོ་ས་གི་ཊ་ནལ་ད་བཙོག་པ་འགྲོ་ས་ཡོད་རེད་བ། དེ་འདྲའི་གི་ཨོ་སམ་འཁྲུ་གི་འཁྲུ་གི་འཁྲུ་གི་བྱས། ཨ་ནི་ཁོ་དེ་ནས་ཆུ་ཐོག་ཕབ་པ་རེད། ཕབ་ཡག་གི་ཅ་ལག་དེ་ལ་ས་འཁྲུ་ཡག་ལ་ད་ཅ་ལག་དེ་མཐོང་བསྡད་ཀྱི་འདུག་བ། དེ་མ་ཚད་པའི་མེ་མདའ་ཅིག་ཡང་ཁོ་རང་འཁྱེར་ཡོད་ས་རེད། ཨ་ནི་ད་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། མ་འོངས་པ་འདི་འདྲ་བོ་གི་བརྙན་ཐུང་ལོ་རྒྱུས་དང་ལྡན་པ་ཐོག་ནས་ཡང་མཇལ་མགྱོགས་པོ་མཇལ་ཡོང་ཞུ་ཡ། ཐུགས་རྗེ་གནང་།